ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཉི་མ་ཁ་ཤས་གོང་ལ་འབར་གས་ཀྱི་དོན་རྐྱེན་བྱུང་བ་གཅིག་དང་འབྲེལ། ཨ་ནི་གནས་ཚུལ་ཞིབ་ཕྲ་ཐོན་པ་ནང་ལོགས་ནས་ད་གལ་ཆེ་བའི་གི་ར་ཤི་ཡ་གི་དམག་དཔོན་ཆེན་པོ་གཅིག་སྐབས་དེ་དུས་བསད་ཡོད་པ་དང་། དེ་ནས་དྲག་རྒོལ་བྱེད་རྒྱུ་དེ་ད་དམག་དཔོན་གཅིག་ལ་དམིགས་ཡོད་པའི་གི་གནས་ཚུལ་དེ་སྔོན་ཐོན་ལེ་རེད། དེ་ཡིན་པ་ཡིན་ནའི་ད་ཞིབ་ཕྲ་ཅིག་ཐོན་མེད་དུས། ད་རེས་ཀྱི་ཞིབ་ཕྲ་ནང་ལོགས་ལ་ཨ་ནི་དམིགས་གཏད་བྱེད་ས་གི་དམག་དཔོན་འདི་སུ་ཡིན་མིན་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8་པའི་གི་ཚེས་པ་6་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན་གོང་ཞུས་ལྟར། ད་དེ་སྔོན་ཉི་མ་ཁ་ཤས་གོང་ལ། ད་ཕྱི་ཟླ་8་པའི་གི་ཕལ་ཆེར་ཚེས་པ་1་ལ་ཡིན་བསམ་ཞིག་དེ་སྐབས་སུ་ལ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ལ་ཡ་འདི་གི་ལྟེ་བ་ནང་ལོགས་ལ་ཡོད་པའི་གི་སི་ཏཱ་ལིན་སྐབས་སུ་ལ་རྒྱབ་པའི་གི་འཛུགས་སྐྲུན་བྱས་པའི་གི་ཧ་ཅང་གི་ཁང་བརྩེགས་ཅན་ཆེན་པོ་དེ་འདྲ་ཅིག་ཡོད་པ། ད་དེ་འདྲ་ཡིན་ན་ར་ཤི་ཡ་ནང་ལོགས་ནས་ཁང་བརྩེགས་ཅན་མང་པོ་ཡོད་པ་ནང་ལོགས་གྲགས་ཆེ་ཤོས་གཅིག་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལ་ཡོངས་གྲགས་ཐོག་ནས་བཤད་བསྡད་རྒྱུ་དེ། ཀུ་དུ་རིན་སི་ཀ་ཡ། Square One ལབ་ནས་འདི་འདྲ་ཅིག་ལབ་གི་མི་འདུག་དེ་ཡིན་ཙམ་པ་ད་ཁང་པ་འདི་གི་ཤོད་རྩ་ནང་ལོགས་ལ་དེ་ནས་ཟ་ཁང་ཆེན་པོ་དེ་འདྲ་ཅིག་ཡོད་པ་བཤད་གི་འདུག་བ། ད་དེ་འདྲ་ཡིན་ན་གཙོ་བོ་ཨི་ཊ་ལི་གི་ཟ་ཁང་ཡིན་ས་རེད་བསམ་སོང་། Italian restaurant ལབ་ཡོད་པ། ཟ་ཁང་དེ་གི་མིང་ལ་བྷ་ལ་ཛི་རོ་ཛི་ལབ་ནས་འདི་འདྲ་ཅིག་ལབ་གི་མི་འདུག་ད་དེའི་ནང་ལོགས་ལ་ཨ་ནི་འབར་གས་ཀྱི་དོན་རྐྱེན་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དེ་རིང་དམིགས་བསལ་གྱི་གནས་ཚུལ་ཞིབ་ཕྲ་ཐོན་བསྡད་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་འབར་མདེལ་དེ་དེ་ནང་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་དམག་དཔོན་སུ་ལ་དམིགས་གཏད་བྱས་ནས་རྒྱག་རྒྱུ་ཡིན་པ་དང་། དེ་ནས་དེ་སྐབས་སུ་ལ་མི་མང་པོ་བསད་པ་ནང་ལོགས་ནས་གནད་འགག་ཆེ་ཤོས་ཀྱི་ཨ་ནི་ཀྱི་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲ་ཅིག་བསད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ཞིབ་ཕྲ་ཐོན་པའི་གི་གནས་ཚུལ་འདི་ནང་ལོགས་ལྟ་བ་ཡིན་ན། སྐབས་དེ་དུས་འབར་མདེལ་གྱི་དྲག་རྒོལ་བྱུང་དེ་འདྲ་ཡིན་ན། བུད་མེད་གཅིག་གིས་ཨ་ནི་ག་རེ་ལབ་དགོས་རེད། ད་ཅ་དངོས་དེ་འདྲ་ཅིག་ཤོག་གུ་ཡིན་ན་ད་ག་རེ་ཡིན་ན་དེ་འདྲ་གི་གཏུམ་རྒྱག་རྒྱུ་དེ་འདྲ་ཅིག་འཁྱེར་ནས་སླེབས་ཡོད་པའི་གི་གནས་ཚུལ་ཐོན་གི་འདུག་བ། དེ་སྒོ་འགྲམ་སླེབས་ཡོང་དུས་ཡ་སྒོ་སྲུང་པ་གིས་ཡར་མ་བཏང་ནས་དེ་ནང་བཀག་ཡོང་དུས། དེ་ནི་སྐབས་དེ་ལ་ད་འབར་གས་དེ་གས་ཐོག་བྱུང་ནས་དེ་ནི་མི་མང་པོ་ཤི་རྨས་གཏོང་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་བུད་མེད་དེ་གིས་ཁུར་ཡོང་རྒྱུ་དེ་འདྲ་ཡིན་ན། ཨ་ནི་ད་ར་ཤི་ཡ་གི་དམག་དཔོན་ཆེན་པོ་གཅིག་གིས་ད་སྐྱེས་སྐར་འཁེལ་བསྡད་ཡོད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་སྐྱེས་སྐར་ལ་ལག་རྟགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གཅིག་ཁུར་ཡག་གི་ཆེད་དུ་ཡིན་པའི་གི་བཤད་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་འབར་གས་ཡིན་པ་ནང་ལོགས་ལ། དེ་ཡིན་ཙམ་པ་ཨ་ནི་སྒོ་སྲུང་ནས་ཡར་མ་མངགས་འོང་དུས་ཨ་ནི་འབར་གས་དེ་དེ་ནང་ལ་དུས་ད་གས་ཐོག་བྱུང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ནི་ད་དམག་དཔོན་དེ་སུ་རེད་ཟེར་གྱི་རེད་པ། སྐྱེས་སྐར་གཏོང་བསྡད་མཁན་དམག་དཔོན་དེ། སྐྱེས་སྐར་གཏོང་བསྡད་མཁན་གྱི་དམག་དཔོན་དེ་གི་མིང་ལ་ཨ་ནི་ཁོ་རང་ཚོ་གི་དམག་དཔོན་གྱི་རིམ་པ་གི་ཐོག་ནས་བཤད་ཡོང་དུས། Colonel General ལབ་ནས་འདིར་གྱི་མི་ལབ་གི་མི་འདུག་ད་དེ་འདྲ་ཡིན་ན་ད་ལྟ་Lieutenant General ལབ་ཡ་ད་དེའི་གི་འོག་ལ་ཡོད་པ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེའི་གི་དམག་དཔོན་འདི་ར་ཤི་ཡ་གི་དམག་ཁོངས་ནས་བཤད་པ་ཡིན་ན་དམག་དཔོན་ཆེ་གྲས་ཡང་ན་མཐོ་གྲས་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་མིང་ལ་ཨ་ལེག་ཛན་ཌར་ཆའི་ཁོ་ལབ་ནས་འདི་འདྲ་ཅིག་ལབ་འདུག་ལོ་55ཡིན་པ་བཤད་ཀྱི་འདུག་ད་སྐབས་དེ་དུས་ཁོ་རང་གི་ཨ་ནི་སྐྱེས་སྐར་དེ་གཏོང་བའི་གི་དུས་སྐབས་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་འབར་མདེལ་དེ་ཆེད་དུ་ཨ་ནི་ཁོ་ལ་དམིགས་ནས་ཡིན་ཚུལ་དེ་དང་མཉམ་དུ་ལ་སྐབས་དེ་དུས་ད་ར་ཤི་ཡ་གི་ཧ་ལས་པ་གི་ཅིག་དམག་དཔོན་གལ་ཆེན་དང་། དེ་ནས་སྲིད་དོན་གི་མི་སྣ་གལ་ཆེན། དེ་བཞིན་གྱི་གྲགས་ཅན་གྱི་མི་སྣ་མང་པོ་ཅིག་འདི་ནང་ལོགས་འཛོམས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་དམིགས་གཏད་གཙོ་བོ་དེ་འདྲ་ཡིན་ན་ད་ལྟ་གི་མི་འདི་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་མི་དམག་དཔོན་འདི་ལ་དམིགས་གཏད་བྱེད་རྒྱུ་ད་ལྐོག་གསོད་ཀྱི་དོན་རྐྱེན་ཟེར་གི་རེད་པ། ད་འདི་མི་འདི་ལ་དམིགས་ནས་བྱེད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ། ཕྱི་ལོ་2022ཕྱི་ཟླ་2པའི་གི་ཚེས་པ་24ལ་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་དངོས་སུ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་པ། དེ་ཡིན་ཙམ་པ་ད་2022ཀྱི་ཕྱི་ཟླ་3པ་དེ་འདྲའི་ནང་ལོགས་ལ་བེ་ལ་རུས་ལབ་ནས་ད་ལྟ་ཡུ་ཁུ་རེན་གྱི་ཡར་ཕྱོགས་སྒང་ལ་ཡོད་པའི་གི་ས་ཆ་དེའི་གི་ས་མཚམས་དེ་ར་ཤི་ཡ་དམག་དཔུང་གིས་བེད་སྤྱོད་བཏང་ནས་ཡུ་ཁུ་རེན་ནང་ལོགས་མར་བཙན་འཛུལ་བྱས་ནས། དེ་ནས་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལབ་ཡ་འདི་གི་ས་ཁོངས་ལ་ཡིན་པའི་གི་བུ་ཆ་ལབ་ཡ་གི་ས་ཁོངས་ས་ཆ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་བཙན་འཛུལ་བྱས་པའི་སྐབས་སུ་ལ་ཨ་ནི་ད་ལྟ་གི་དམག་དཔོན་འདི་གཙོ་བོ་དེ་སྐབས་སུ་ལ་དཔུང་འཇུག་བྱེད་མཁན་སྣེ་ཁྲིད་མཁན་ཅིག་ཡིན་པ་བཤད་འདུག་ད་དེའི་གི་སྣེ་ཁྲིད་ནས་བུ་ཆ་ལབ་ཡ་དེའི་ནང་ལོགས་འཛུལ་ནས་སྐབས་དེ་དུས་ཨ་ནི་མི་མང་པོ་ཞེ་པོ་ཅིག་སྡེབ་གསོད་གཏོང་། དེ་ནས་མི་མང་པོ་ཡུ་ཁུ་རེན་གྱི་མི་སེར་མང་པོ་མནར་གཅོད་གཏོང་རྒྱུ། དེ་ནས་བུད་མེད་མང་པོ་བཙན་གཡེམ་བྱེད་རྒྱུ། ད་ཧ་ལས་པ་གི་སྡུག་ཅག་དྲང་མོ་བྱས་ནས་དེ་ལ་ཡོངས་གྲགས་ཐོག་ནས་བུ་ཆ་མཱ་སི་ཁ་ལབ་ནས་འདི་འདྲ་ལབ་འདི་ལབ་དུས་ཙམ་པ་བུ་ཆ་ སྡེབ་གསོད་ཀྱི་ད་ཆི་ཟེར་གི་རེད། དོན་རྐྱེན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱས་ནས་མི་ཧ་ལས་པ་གི་མི་སེར་དཔེ་མི་སྲིད་ཀྱི་མང་པོ་ཨ་ནི་སྡེབ་གསོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་དེ་སྐབས་སུ་ལ་ད་གོང་དུ་ཞུས་པ་ནང་བཞིན་གྱི་དམག་དཔོན་འདི་གཙོ་བོ་དམག་སྣ་ཁྲིད་མཁན་ཅིག་ཡིན་པ་འགན་འཁུར་མཁན་ཟེར་གི་རེད་པ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་འདྲ་ཡིན་ན་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ཆེས་བསད་འདོད་ཡག་གི་ཨ་ནི་ཅིག་ཉེས་ཅན་པ་ཆེ་ཤོས་ཅིག་ལ་ངོས་འཛིན་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཧ་ཅང་གི་དཔའ་བོ་ཅིག་ཡིན་པའི་གི་ཆེ་བསྟོད་དྲང་མོ་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ད་ལྟ་ཡིན་ན་ཁོ་རང་གི་འགན་འཁུར་རྒྱུ་དེ་གཙོ་བོ་དེ་ར་ཤི་ཡ་གི་གནམ་དམག་གི་ད་རྡུལ་ཕྲན་གི་ཅི་ཟེར་གི་རེད། ཁོ་ཅིག་དམག་དཔུང་ཟེར་གི་རེད་པ། Air Based Nuclear Force ལོ་ཡ། ད་འདི་གི་གཙོ་འཛིན་ཡོད་ཡོད་མེད་མེད་ལ་པུ་ཊིན་གྱིས་བསྐོ་བཞག་བྱས་པ་ཅིག་ཆགས་ནས་ད་ལྟ་ཁོ་འདི་ལས་འགན་འཁུར་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དམིགས་གཏད་བྱེད་ས་དེ་དམག་དཔོན་འདི་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་སྟབས་མ་ལེགས་པ་ཅིག་ལ་ཨ་ནི་དམག་དཔོན་འདི་བསད་མ་ཐུབ་པ་མ་ཟད་ཨ་ནི་འདི་ལ་རྨས་སྐྱོན་ཡང་ཕོག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་ཁོ་རང་གི་བུ་མོ་ཡི་དེ་ནང་ལ་ཡོད་པ་བཤད་གི་འདུག་བུ་མོ་དེ་རྨས་སྐྱོན་ཧ་ཅང་གི་ཚབས་ཆེ་བཏང་ནས། བུ་མོ་དེ་ད་ཀླད་པ་ཕལ་ཆེར་སྐྱོན་ཤོར་ནས་ཨ་ནི་མི་ད་རིང་འཚོ་མ་ཟིན་ཡང་དེ་འདྲ་ཆགས་རྒྱུ་གི་ཉེན་ཁ་ཧ་ལས་པ་གི་རྨས་སྐྱོན་ཚབས་ཆེན་གཏོང་བ་དང་། བུ་མོ་དེ་གི་མག་པ་དེ་ཨ་ནི་དྲག་རྒོལ་འདི་གི་འོག་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཁྱོན་བསྡོམས་པ་ཡིན་ན་དེ་ནི་དྲག་རྒོལ་འདི་གི་འོག་ནས་མི་ལྔ་བསད་པ་དང་མི་21ཙམ་རྨས་སྐྱོན་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་གནད་དོན་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དམག་དཔོན་ཆེན་པོ་དངོས་སུ་དམིགས་གཏད་བྱེད་ས་འདི་བསད་ཐུབ་མེད་པ་ཡིན་ན་ཀྱང་ཨ་ནི་དམག་དཔོན་འདི་ལས་ཀྱང་ཆེ་བ་གི་ཧ་ཅང་གི་གནད་འགག་ཆེ་བ་ཅིག་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་བསད་ཡོད་ཚུལ་ཞིབ་ཕྲ་གི་གནས་ཚུལ་ཐོན་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་མི་ལྔ་བསད་པ་ནང་ལོགས་ནས་ཨ་ནི་ད་གཅིག་དེ་དེ་ནས་དམག་དཔོན་གལ་ཆེ་ཤོས་དེ་ད་འབར་མདེལ་ཁོ་གཉིས་བུད་མེད་དེ་མཉམ་དུ་ལས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། ད་དེ་ནང་ལོགས་ནས་དེ་རིང་བཤད་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ་ཨ་ནི་དམག་དཔོན་ཆེན་པོ་དེ་འདྲ་ཅིག་འབར་མདེལ་གི་དྲག་རྒོལ་འདི་གི་འོག་ནས་བསད་ཡོད་པའི་གི་གནས་ཚུལ་ཞིབ་ཕྲ་ཐོན་འདུག་དེ་དམག་དཔོན་དེ་སུ་རེད་འདུག་ཟེར་དུས་ཙམ་པ། Lieutenant General ལོ་དེ་ཙམ་པ་ད་ད་ལྟ་གི་དམིགས་གཏད་བྱེད་ས་གི་དམག་དཔོན་ཞིག་འདུག་བ། ཁོ་ལོ་ནལ་ལོ་ཡ་ད་ཁོ་རང་ཚོ་གི་དམག་གི་རིམ་པ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་Lieutenant ལོ་ཡ་འདི་མཐོ་བ་དེ་འདྲ་ཅིག་ཆགས་ཡོད་ས། ད་དེའི་སྒང་ལ་ཡོད་མཁན་དེ་Major General ལོ་ཡ། དེའི་གི་དེའི་གི་འོག་ལ་ཨ་ནི་ད་ལྟ་Lieutenant General ཟེར། དེའི་གི་འོག་ལ་ཁོ་ལོ་ནལ་ཟེར། ད་དེ་འདྲ་གི་རིམ་པ་ཡོད་ས་རེད། དེ་ཡིན་ཙམ་པ་ད་ད་ལྟ་གི་བསད་རྒྱུ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་དམག་དཔོན་མཐོ་གྲས་ནང་ལོགས་ནས་ཨ་ནི་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་འདི་འདྲ་ཡིན་ན་ཝ་ལ་ཌི་མིར་ཕུ་ཊིན་གྱི་རྩེ་ཕུད་ཀྱི་དམག་དཔོན་གཅིག་ཡིན་པ་ངོས་འཛིན་བྱེད་ཆོག་གི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ཁོ་གི་མིང་ལ་སུ་ལབ་འདུག་ས། ཨི་གོར་ཡེ་རུ་ས་ལི་མོབ་ལོ་ནི་དེ་འདྲ་ཅིག་ལབ་འདུག་ལོ་53དེ་འདྲ་ཅིག་རེད་དེ། དེ་ལོ་དུས་ཙམ་པ་ཨ་ནི་གཞན་པ་དམག་དཔོན་དེ་ཚོ་ལོ་མཉམ་འདྲ་ཅིག་ཁོ་གཉིས་བར་ལོ་1ཙམ་མ་ཞིག་ཁྱད་པར་མི་འདུག་བ། དེ་ཡིན་ཙམ་པ་དམག་དཔོན་འདི་ཨ་ནི་ད་རེས་ཀྱི་ཆི་ཟེར་གི་རེད། འབར་མདེལ་གྱི་དྲག་རྒོལ་འདི་གི་འོག་ནས་བསད་ཡོད་པའི་གི་གནས་ཚུལ་ཞིབ་ཕྲ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེ་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་གཙོ་བོ་དམིགས་གཏད་བྱེད་ས་དེ་དམག་དཔོན་གཞན་པ་ཆའི་ཁོ་ལོ་ཡ་འདི་ཡིན་པ། ད་འདི་བསད་མ་ཐུབ་པ་ཡིན་ན་ཀྱང་འདི་ལས་ཀྱང་གནད་འགག་ཆེ་བའི་གི་དམག་དཔོན་དེ་འདྲ་ཅིག་བསད་ཡོད་དུས་འདི་ཧ་ཅང་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་རྒྱལ་ཁ་ཆེན་པོ་ཅིག་ཡིན་ཚུལ་དང་། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་དམག་དཔོན་ཅིག་ད་མེད་པ་ཆགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་འོག་ན་ཨ་ནི་དམག་དཔོན་འདི་ད་ག་རེ་རེད་ཟེར་དུས་ཙམ་པ་འདི་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་ད་ལྟ་དམག་དཔོན་མཐོ་གྲས་ནི་ཊོབ་ཇེ་ནེ་རལ་ལོ་ཡ་དེ་འདྲ་གི་དམག་ཞིག་ནང་ལོགས་ནས་ཨ་ནི་དམིགས་བསལ་གྱི་མཐོ་ཤོས་ཀྱི་གྲས་ཀྱི་དམག་དཔོན་ཆེན་པོ་དེ་འདྲ་ཅིག་ཡིན་པ། དེ་དང་མཉམ་དུ་ལ་ནི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་ཨ་ནི་དམག་དཔོན་འདི་འདྲ་ཡིན་ན་ཨ་ནི་ཅིག་དམག་འཁྲུག་དེ་འདྲ་འདི་འདྲ་བའི་གི་ཐོག་ནས་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་ད་ལས་འགན་ཆེན་པོ་ཡོད་མཁན་ར་ཤི་ཡ་གི་ཡུ་ཁུ་རེན་གི་ཐོག་ལ་དཔུང་འཇུག་བྱེད་ཀྱི་འདུག་འདྲ་བའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་བཞིན་གྱི་ནི་ད་རེས་དམིགས་གཏད་བྱེད་ས་གཙོ་བོ་དེ་ཆའི་ཁོ་ལོ་ཡ་དམག་དཔོན་འདི་ཡིན་པ་ཡིན་ན་ཀྱང་འདི་དང་མཉམ་དུ་ལ་དེ་ནང་ནས་མི་སྣ་གལ་ཆེན་མང་པོ་འཛོམས་བསྡད་དུས་ཨ་ནི་ད་རེས་ཀྱི་དམག་དཔོན་བསད་རྒྱུ་འདི་ཡང་ཨ་ནི་ཅིག་དེ་ཚོ་ནང་ལོགས་ནས་དམིགས་གཏད་བྱེད་རྒྱུ་ཅིག་རྡོག་རྡོག་བཤད་པ་ཡིན་ན་ད་དམག་དཔོན་ཆའི་ཁོ་ལོ་ཡ་འདི་གཙོ་བོ་བྱས་པའི་གི་སྐབས་དེ་དུས་དེ་ནང་ལ་འཛོམས་པའི་གི་མི་མང་པོ་གོ་གནས་ཆེན་པོ་མང་པོ་དམག་དཔོན་ཆེན་པོ་མང་པོ་འཛོམས་བསྡད་དུས་འདི་ཚོ་ཧ་ལས་པ་མང་པོ་ཅིག་བསད་རྒྱུ་ལ་འཆར་གཞི་བཏིང་ཡོད་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་དེ་ནང་ལོགས་ནས་ཨ་ནི་ད་རེས་ཀྱི་དམག་དཔོན་བསད་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་དམིགས་གཏད་བྱས་པ་ནང་བཞིན་གྱི་ཅིག་བསད་ཐུབ་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁོངས་གནས་ཚུལ་སོགས་ལ་ང་ཚོ་ཉག་ད་ལྟ་ཡང་ལོག་ཤོག་འཇུ་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།